ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་གུ་མི་ལ་རེལ་ཝེ་སི་ཊེ་ཤན་ལ་བཀག་སོང་། པ་ལེཊ་ཕོམ་ལ་ཁྱོག་སོང་ང་། ད་ལྟ་ང་ཚོ་གི་ད་ཚོ་ཕྱེད་ཀ་ཙམ་བཀག་ཡོད། ད་ལྟ་སྐད་ཆ་དྲིས་ཡིན་པ། སྐར་མ་14་ཙམ་ཡོད་གསུང་གི། ད་འདི་ནས་ང་ཚོ་ལྷ་ས་ལ་རེ་ལི་འདི་འགྲོ་ཡ་ར། འདི་ཁོ་རང་གི་ཨིན་ཇིན་མེན་འདི་ར། ཨ་མ་ཨིན་ཇིན་འདི་བརྗེ་པོ་རྒྱག་རེད་ཤག་ང་ཚོ་རི་མཐོ་པོ་སྒང་ལ་འགྲོ་དགོས་ར། ད་ང་ཚོ་མི་ཊར་5072་ཨེ་བབ་འགྲོ་གི་ཡོད་རེད། ཨ་ནི་དེ་རེ་ལི་གི་ལྕགས་ལམ་བྱས། ཨ་ནི་སྒང་ལ་རེ་ལི་གི་པར་འདྲ་འདྲ་བོ་ཅིག་བྲིས་ཤག་ཨ་ནི་དེ་ཡི་བ་དེ་ཡི་གེ་དེ་བྲིས་ཡོད་རེད། ཨ་ནི་དེ་གཟིགས་དང་། ཚང་མ་ལོ་ལ་ངས་བརྙན་ཐུང་དང་པོ་དང་བརྙན་ཐུང་གཉིས་པ་ལ་ནི་ཅིག་བཟོས་གོ། རེ་ལི་གི་བརྙན་ཐུང་དཔེ་རིང་པོ་ཆགས། ང་ཚོ་དེ་འདི་ནས་ཕར་ང་ཚོའི་ཊེན་རེད། དེ་ཨ་ཅག་ཊེན་ཡག་པོ་འདུག་ཨ་ཅག་གཙང་མ་གཙང་མ། དེ་གཟིགས་དང་ལག་པ་བཀྲུ་ས། ཨ་ནི་དེ་ཡ་པེ་པར་ཊ་ཝལ་དང་ཚང་མ་འདུག་ནང་ནང་བཞིན་རེད་ད། ཀར་པེཊ་བཏིང་འདུག་ད། ཨ་ནི་དེ་ང་ཚོ་བཞུགས་ས་དེ་ཚོ་དཔེ་ཡག་པོ་བྱས་ར། འདི། འདི། ང་ཚོ་འདི། འདི་གཟིགས་དང་གདན་ཨེ་འདྲ་ཡག་པོ་བཏིང་ཤག་འདི། ད་སྙིང་རྗེ། པད་མ་བག་ལེབ་སྐམ་པོ་གཅིག་པོ་ཟ་ར། ངས་ཤིང་ཏོག་ཉོས། ཤིང་ཏོག་ཟ། པད་མ་བག་ལེབ་སྐམ་པོ་ལ་ཟ། པད་མ་ལ་ཟ་ཡ་ཕ་གིའི་ཆག་པ་ཞིག་མི་འདུག་རེད། ཡིན་ར། ང་ཚོ་གི་ཨ་ཅག་བྱས། ཨ་ཅག་སྐུ་མཆེད་བྱས། ཨ་ནི་ང་ཚོ་དེ་ཚང་མ་ལ་ཨོར་ག་ནའི་ཛི་བྱས་ཚར་འདུག་རྣམ་པ་ཚོ་ད་གིན་ང་ཚོ་ཐག་པ་དེ་ག་རེ་ཡིན་པ་ཧ་གོ་མ་སོང་ར། གཞུག་གུ་དེ་ཐག་པ་དེ་གད་སྙིགས་བླུགས་ས་ཐག་པ་རེད་ཤག་གཅིག་མ་ཤི་མི་འདུག་ཡ་ར། སྟབས་ཡ་ང་ག་རེ་ཡིན་ན་བསམ་ནས་ཧ་གོ་མ་སོང་། དེ་གད་སྙིགས་བླུགས་ས་ཐག་པ་རེད་འདུག་ད་འོ། དེ། ལྷ་ས་སླེབས་སླེབས་པ་འདུག་ད་རེ་ལི་བརྗེ་པོ་རྒྱག་དགོས་མ་རེད། འདི། ངའི་བྷ་ར་དར་བྱས། པཱ་ལགས་ཨ་མ་ལགས་བྱས། ང་ཚོ་དེ་བང་བསྒྲིགས་ནས། དེ་རེཌ་ཀར་པེཊ་བཏིང་འདུག་ད་ང་ཚོའི་དོན་དག་ལ། གྲ་སྒྲིག་ཡག་ལ་ཡག་ཚོད་མ་ཤ་དེ་གཟིགས་དང་དེ། ལའོ་ཨ་མ་ལགས། ཨ་མ་ལགས་ཨེག་སའི་ཊེཌ། གཅིག་གསུང་ཡ་ཡོད་ན། མི་ཚེ་ནང་ལ་ཐེངས་གཅིག་རེད་བ། ལའོ། གོ་སྐབས་བཟང་པོ། གསེར་ནང་བཞིན་དཔེ་ཡག་པོ། རེད། གུཌ་གུཌ་གུཌ། ང་ཚོ་སྔོན་མ་སྐྱེ་བ་ལ་ལས་ཀ་ཡག་པོ་བྱས་ཡོད་ཟེར་ད། དེ་བཞིན་ད་རེས་གོ། བསོད་ནམས་བསགས་པའི་འབྲས་བུ་རེད། རེད་རེད། ད་རེས་གོ་སྐབས་རག་རེད་རེད་ཨ་མ་ལགས། ཨ་ནི་ད་རེ་ལི་འདི་འདྲ་རེད་ཤག་རེ་ལི་དཔེ་ཡག་པོ་འདུག་གསར་འབྱོར་དེ་ཚོ་མང་ཆེ་རེ་ལི་འགྲོ་ཚར་ནས་མ་གཞི་སྒོ་ཕྱེ་གི་མ་རེད་གསུང་གི། ད་ང་ཚོ་རེ་ལི་འགྲོ་དེ་ཡོད། པཱ་ལགས། དགོན་པ་འདྲ་ཅིག་འདུག་ད་ང་ཚོ་ལྷ་ས་འགྲོ་གི་ཡོད་ར། ཨ་ནི་འདི་ནང་གི་དེ་ཁོ་རང་ཚོ་གི་ག་རེ་ཨ་ནའུན་སི་མེན་ཊི་ཚང་མ་བོད་སྐད་ནས་འདུག་དེ་དགོན་པ་ཆེན་པོ་ཅིག་འདུག་ག་རེ་ཡིན་ན། ད་རེ་ལི་བུ་ལ་དེ་འདྲ་བསྡད་འདུག་ཨེ་པལ་ཞིམ་མདོག་ཁ་པོ་ཞིག་མཆོད་ནས་ཞུ་ཤག་དེ། ཨེ་པལ་མེད། ད་ལྟ་བོད་ཀྱི་ཆུ་ར་ར་ཟེར། ད་ང་ཚོ་ཁ་ལག་ཟ་ག་འགྲོ་དེ་ཟངས་རང་ལ་འགྲོ་ཤག་བསམ། ད་ཁོ་ཚོ་ལ་པཱ་ལགས་དང་ཨ་མ་ལགས། ཨ་ལེ་པཱ་ལགས་ཨ་མ་ལགས་ལ་ཏིས་ཅེན་ཇི་ཡོང་གི་ར། ད་གིན་ལྔ་ཡིན་པ། ཞོགས་ཀས་ལྔ་འདི་ཟ་ན་ཡག་པོ་འདུག་དེ་ཊ་ནལ་དཔེ་མང་པོ་འདུག་ཨ་ནི་དེ་ད་ཁ་ལག་ཟ་ས་དེ་དཔེ་ཡག་པོ་འདུག་ད་གིན་ད་ང་ཚོ་ཁ་ལག་ལྔ་ཡིན་པ། ད་ཕར་ཟ་ག་འགྲོ་བསྡད་ཡོད། ཨ་ནི་དེ་གཟིགས་དང་ཚང་མ་བོད་ཡིག་ནས་བྲིས་ཤག་དེ་བོད་ཡིག་ནས་བྲིས་འདུག་དོ། ཞལ་ལག་མཆོད་ས་དཔེ་ཡག་པོ་འདུག་ད་ང་ཚོ་དེ་ལྷོད་ལྷོད་བྱས་ནས་བསྡད། ཚང་མ་བོད་ཡིག་ལ་བྲིས་ཤག་ས་ཆ་གཉིས་ནས་མཇལ་གཙང་མ་རེད། Oh my God, the view, see the view སྙིང་རྗེ་ལ། འདི་ཞལ་ལག་ང་ཚོ་བོད་པ་འདི་འདི། Oh my God. འདི་པཱ་ལགས་ཨ་མ་ལགས། ད་ང་ཚོ་ཞལ་ལག་མངགས་ཡ་ཡིན་དོ། ང་ཚོ་བཙོང་ག་ཡོང་གི་འདུག་དོ། རྔན་པ་རྔན་པ་ཡག་པོ་ཡག་པོ་བཙོང་ག་ཡོང་གི་འདུག་ཤེས། མཚོ་སྔོན་པོ་གཟིགས་རོགས་གནང་ལྷན་རྒྱས། Oh my God. དཔེ་སྙིང་རྗེ་འདུག་དཔེ་སྙིང་རྗེ་འདུག་མཚོ་སྔོན་པོ་གཟིགས་རོགས་གནང་ལྷན་རྒྱས། དཔེ་སྙིང་རྗེ་འདུག་དེ། Wow. བ་དེ་ཚོ་ཚང་མ་དེ་པར་རྒྱག་བསྡད་འདུག་ད་ག་འདྲ་འདུག་ཨེ། དཔེ་ཡག་པོ་འདུག་སློབ་དཔོན་ཨ་མདོ་མཚོ་སྔོན་ཡིན་ས་ད་དེ། ཨོ་ལགས་སེ། ཨོ་ད་མཚོ་སྔོན་པོ་དཔེ་ཡག་པོ་འདུག་མཇལ་གི་འདུག་གཟིགས་དང་། Oh my མང་པོ་འདུག་ད་དེ། ལགས་སེ། ང་ཚོ་རེ་ལི་སླེབས་ནས་ཡག་པོ་བྱུང་ད། འདུག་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 དཔེ་ཡག་པོ་སེ་ཡུལ་ལྗོངས་ཡག་པོ་ཞིག་མཐོང་གི་འདུག་ལགས་སེ། ཡུལ་ལྗོངས་སྙིང་རྗེ་པོ་ཞིག་འདུག་དེ་གཟིགས་དང་ལྷན་རྒྱས། དེ་མཇལ་རོགས་གནང་། ཇོ་ལགས་འདི་ག་རེ་ཚོང་ཡིན་པས། ཨ་མདོ་མཚོ་སྔོན། ཨོ་ལགས་སེ། ཨ་མདོ་མཚོ་སྔོན་ད་སྐད་གྲགས་ཆེན་པོ་འདུག་ཨ། ད་མཚོ་སྔོན། ད་ཇོ་ལགས་ང་ཚོ་འདི་འདྲའི་ཆུ་ཚོད་ག་ཚོད་འགྲོ་དགོས་རེད་ལྷ་ས་སླེབས་ཡ་ལ། ད་དེ་སང་ཉིན་བར་དུ་དེ་རིང་ཉིན་གང་དེ་རིང་མཚན་གང་སང་ཉིན་ཞོགས་ཀས་ཆུ་ཚོད་7་པ་འབྱོར་དགོས་ཟེར། 7་པ་ལ་ཨོ་ཀེ། ཨ་ནི་ཇོ་ལགས་སྐྱིད་པོ་འདུག་ཨེ། དཔེ་འདྲ་ཞིག་ད་སྐྱིད་པོ་ཞུ་ཞིག་ད་དེ་གཉིད་ལམ་ནང་བཞིན། ཇོ་ལགས་ག་འདྲ་འདུག་ཨ་ཅེ་ལགས་ཨ་ནི་ཞལ་ལག་སྤྲོ་པོ་གནང་གོ། ཨ་ཅེ། ལགས་སེ། ཨ་ནི་ཨ་ཅེ་ག་འདྲ་འདུག་ཞལ་ལག་ཨ་ཅེ་སྐད་ཆ་དྲི་གི། བིའུ་ད་ང་ཚོ་དེ་ལས་ནི་ཡག་པོ་བྱུང་ད་ཕ་གི་མ་ས་ནས། ཞལ་ལག་མཉེས་པོ་གནང་གོ། ང་ཚོ་དེ་ཊེན་སྒང་ལ་ཞལ་ལག་ཞུས་ཏེ། ཞལ་ལག་དེ་དམིགས་བསལ་དུ་པཱ་ལགས་ཆབ་ཆོད་ར་ན། དེ་ནི་དེ་བིའུ་སི་ད། God, let's see the view. The view དེ་འདྲ་རེད་འདུག་ད་རེ་ཌི་བུ་ལ་ཞལ་ལག་མཆོད་ན། དེ་ཞལ་ལག་མཉེས་པོ་གནང་གོ། དེ་ང་ཚོ་ཁ་ལག་ཟ་ས་ཡིན་ད་ཇོ་ལགས་དང་ཨ་ཅག་ཁོང་ཚོ་སྐྱིད་པོ་བྱས་ནས་ག་བ་ག་ས་ཕེབས་རེད་འདུག་ད་ད་ལྟ་ལུང་པ་མང་པོ་ཅིག་ལ་ཕེབས་རེད་འདུག་ད། དེ་གཟིགས་དང་ལྷན་རྒྱས། Wow, OMG. ཊེན་སྦུག་ལ་འཛུལ་བྱས་ཏེ་འདུག་ཁོ་རང་ཚོ་ཊེན་སྦུག་ལ་ལྟ་ཟེར་གི་འདུག་ང་ཚོ་ད་རུམ་སྦུག་ལ་ལྟ་ཟེར་བསྡད་ཡོད་བ། ད་ཡིན་ང་ཚོ་ཟ་ཁང་ལ་བཙལ་ག་འགྲོ་ཡིན། ཟ་ཁང་ལ་བཙལ་བ་ན་མི་རེ་རེ་ལ་སྒོར་མོ་30་30་སློང་གི་འདུག་ཨ་ནི་ང་ཚོ་གཞན་པ་སྒོར་མོ་30་30་ག་ཅིན་སྤྲད་བ་དེ་ཆུ་ཚོད་1་དང་ཕྱེད་ཀ་དེ་ད་འདི་ཕྱིན་ང་ཚོ་རུམ་ལ་བཙལ་གི་ཡོད། ཕིལ་ཊར་ཡོད། ཕིལ་ཊར་ཡོད། དེ་ལ་ས་འདི་འདྲ། དེ་ཁོ་ང་ཚོ་གི་བིག་བོ་སི། རྒྱ་དེ་བ། ཨ་ནི་དེ་བིའུ་དེ་སི་ད་བིའུ་ག་འདྲ་དེ། དེ་བིའུ་དེ་འདྲ་ཡོད་དོ་ད་སེ་གི་སེ་གི། སྐྱོན་མཐོང་ཡ་མི་འདུག་སྐྱོན་མཐོང་ཡ་མི་འདུག་སྐྱོན་མེད་ན་བ་ལ། འོ་ར། ཨོ། ད། ང་ཚོ་དེ་པེ་ཀེཊ་གི་ཐུག་པ་བཏུང་དེ་ཕི་ལེ་ཝར་འདྲ་མི་འདྲ་འདུག་ཕི་ལེ་ཝར་དེ་ཨོ་ཞིམ་པོ་འདུག་ར། ཨ་ནི་ང་ད་ཕ་གི་ཨ་རི་ལ་ཤིན་ར་མེན་ད་དེ་ཚོ་མང་པོ་ཀོ་རི་ཡན་ཐུག་པ་གི་ཊེ་སི་དགའ་བོ་ཡོད་ར། རྒྱ་མིའི་ཐུག་པ་ཨོ་སི་ཏུ་འདི་ག་ཞིམ་པོ་མི་འདུག་གལ་སྲིད་རྣམ་པ་ཚོ་ཞིམ་པ་ག་རེ་སྒམ་པོ་ལ་ས་ཆ་ཡོད་ན་འདི་བསྣམས་ཕེབས་ན་ཡག་པོ་འདུག་ཨ་ནི་དེ་འདྲའི་ཝ་ཊར་འདི་ག་རེ་གསོལ་ཇ་མཆོད་ས་དེ་འདྲའི་ཅིག་བསྣམས་ཕེབས་ན་དཔེ་ཡག་པོ་འདུག་ད། ད་ལྟ་ཆུ་ཁོལ་མ་བླུགས་ས་དང་དེ་ཚོ་ཆུ་ཁོལ་མ་དེ་རེལ་ཝེ་སི་ཊེ་ཤན་བྱས་གནམ་བདག་བྱས་ཚང་མ་ལ་ཆུ་ཁོལ་མ་རག་གི་འདུག་ཨ་ནི་ཐུག་པ་ལ་སྦང་ཡ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཆབ་ཁོལ་མཆོད་ན་ཡི་ར། ཨ་ནི་འདི་བར་སྨན་ཇ་འདྲ་པོ་བླུགས་ནས་མཆོད་ན། ལ་མཆོད་པ་ཕུལ་གི་འདུག་ང་ཚོ་ཐུག་པ་འཐུང་གི་ཡིན་འདུག་འདི་དེ་ནོར་ཆེ་ཨམ་ལ་ཆེ་ཨ་དེ། ང་ཚོ་ཐུག་པ་འཐུང་གི། ཞུ་མ་ཐུག་པ་མང་པོ་མ་ཟོས་ན་འགྲིག་ས་རེད་དེ། རེ་ལི་བུ་ལ་ཁ་ལག་ཨོ་སི་འདུག་ཡག་པོ་འདུག་རྒྱབ་ལ་བིའུ་དེ་ཆུ་ཚོད་9་པར་སྟ། འདི་གངས་རི་འདི་ཚང་མ་ཚྭ་རེད་གསུང་གི་འདུག་སྤྱིར་བཏང་གངས་འདྲ་བོ་མཐོང་གི་འདུག་གངས་མ་རེད་གསུང་གི་འདུག་ཨ་ནི་དེ་མི་མང་ད་ལོ་1000་བར་དུ་ཚྭ་འདང་ཡ་ཡོད་རེད་གསུང་གི་འདུག་གལ་སྲིད་མཆོད་པ་ཡིན་ན་ཡི་ར་དེ་འདྲས་ཡོད་ད། སྤྱོད་ལ་ཡོད་ར་ང་ཚོ་ས་ཆ་གཅིག་ལ་སླེབས་རེད་ས། འོ་འདི་ལ་ཨ་ནི་བོད་ཀྱི་ཨ་ནི་སེམས་ཅན་མ་འདྲ་བ་ཐུན་མོང་མ་ཡིན་པའི་སེམས་ཅན་ཁ་ཤས་ཅིག་ཨ་ནི་ང་ཚོས་ཞལ་མཇལ་ཡོང་གི་རེད་ས། ཨ་མ་ལགས། ཟུར་ཅིག་གནང་དང་། ང་ཚོ་སྐལ་བཟང་མེ་ཏོག་ལབ་མཁན་རེ་ལི་འདི་བུ་ལ་ཡོད། རྣམ་པ་ཚོ་རེ་ལི་འདི་མིང་ལ་སྐལ་བཟང་མེ་ཏོག་རེད་ཤག་ད་ང་ཚོ་ལྷ་ས་འགྲོ་བསྡད་ཡོད། རེ་ལི་དཔེ་སྐྱིད་མདོག་ཁ་པོ་བྱས། ཨ་ནི་རེ་ལི་འདི་བུ་ལ་ད་ཨོག་སི་ཇན་མཱསཀ་འདུག་ཨིན་ཀེ་སི་རྣམ་པ་ཚོ་དབུགས་བསགས་ཡ་གི་དེ་འདྲ་དཀའ་ངལ་བྱུང་བ་ཡིན་ན་ད་ང་ཚོ་ས་མཐོ་པོ་སྒང་ལ་འགྲོ་གི་ཡོད་རེད། རེ་ལི་སྒང་ལ་ཕེབས་ཡ་འདི་དཔེ་ཡག་པོ་རེད་གསུང་གི་འདུག་གཟུགས་པོ་འདི་ལ་གོམས་ཡ་འདི་ཉི་མ་ཁ་ཤས་འགོར་འདུག་ཨ། ཁ་ཤས་མི་མང་ཆེ་དབུགས་བསགས་ནས་མགོ་ན་བྱས་ནས་ནད་པ་ཆགས་མཁན་མང་པོ་འདུག་ཨ་ནི་དེ་འདྲའི་སྨན་དེ་འདྲ་ཉོ་ཡ་འདུག་དེ་འདྲ་སི་ད་ནི་ང་ཚོས་ད་ལྟ་དེ་འདྲའི་སྨན་དེ་འདྲའི་མེ་ཌི་ཀལ་སི་ཊོར་དང་དེ་ཚོ་ལ་བཙོང་གི་འདུག་ར། དབུགས་བསགས་ཡ་ཉལ་ལ་ཇེན་སེན་གྱིས་བཟོ་གི་རེད་ཤག་སའིཌ་ཨི་ཕེཀ་དེ་འདྲ་མི་འདུག་ཨ་ནི་སྨན་དེ་ཡག་པོ་འདུག་ཁ་སང་ང་ཚོ་གཅིག་བཏུང་ཡིན་པ། ཨ་ནི་ད་རེས་གཅིག་བཏུང་ཡ་ཡིན་ཏིས་སྒང་ལ། ལྷ་ས་སླེབས་ཡ་ཉལ་ལ་དེ་འདྲའི་ཁ་ཤས་ བཏུང་ཡ་གི་འདི་འབད་བརྩོན་བྱེད་ཡ་ཡིན། ག་ཞིག་འདི་སྨན་འདི་ག་ཞིམ་པོ་མི་འདུག་ར། ཨ་ནི་འདི་རེ་ལི་བུ་ལ་སྨན་དེ་འདྲ་བཙོང་མཁན་འདུག་ཨ་ནི་གཞན་པ་རྣམ་པ་ཚོ་ལ་འདི་ཞུ་དགོས་བསམ་སོང་། གལ་སྲིད་ཨ་རི་དང་དེ་འདྲ་དེ་ཕེབས་པ་ཡིན་ན་ར། T-Mobile འདྲ་པོ་ཡིན་ན་ཨིན་ཊར་ནེ་ཤ་ནལ་པི་ལན་དེ་འདྲ་ལེན་ཡ་འདུག་ཉི་མ་ཉི་མ་ལེན་ན་ར་དཔེ་གོང་ཆེ་པོ་གནས་ཀྱི་འདུག་ཨིན་ཊར་ནེ་ཤ་ནལ་པི་ལན་འདི་སླེབས་པ་ཡིན་ན་དཔེ་ཡག་པོ་བྱས་ར་གོང་གི་ཁེ་པོ་གནས་ཀྱི་འདུག་སྒོར་མོ་100འདྲ་བོ་རེད་ཤག་ཌོ་ལར་100འདྲ་བོ་ར། ཨ་ནི་ཡུ་ཊུབ་དང་ཚང་མ་ལྟ་ཡ་འདུག་ང་ཚོ་ག་ཞིག་ན་རྒྱ་ནག་དང་བོད་དེ་ཚོ་ལ་ཡུ་ཊུབ་དེ་ཚང་མ་བྷེན་རེད། ད་ཨིན་སི་ཊ་གྷ་རམ་ཟེར་ཡ་ཡིན་ན་ག་རེ་ཡིན་ན་རོ་མིང་ཡོད་ན་ཨ་ནི་ད་ལྟ་དཔེ་ཡག་པོ་འདུག་རྣམ་པ་ཚོ་ཕེབས་ཡ་སྔོན་ལ་གུ་གལ་ཊེན་སི་ལེཊ་དེ་ར་ཌའུན་ལོཌ་བྱས་ན་དཔེ་ཡག་པོ་འདུག་ཨ་ནི་གུ་གལ་ཊེན་སི་ལེཊ་གིས་ང་ཚོ་མེ་ནུ་སྒང་ལ་པར་བརྒྱབ་ར། ཨ་ནི་ཊེན་སི་ལེཊ་བྱས། ཨ་ནི་བཀའ་མོལ་གནང་དུས་སྒང་ལ་ར་ང་ཚོ་ཊའིབ་བྱས། ཨ་ནི་ཁོ་ཚོ་ལ་སྟོན་ན་ཁོ་ཚོ་ཧ་གོ་གི་འདུག་སོ་འདི་ངའི་ངོས་ནས་ཊིབ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བོད་ལ་ཕེབས་ཡ་གི་ད་སྨོན་ལམ་ཡོད། ཚང་མ་ལ་བོད་ལ་ཕེབས་ཐུབ་ཡ་གི། ཨ་ནི་རྒྱབ་ལོགས་སིན་འདི་གཟིགས་རོགས་གནང་། དཔེ་སྙིང་རྗེ་བོ། ད་ང་ཚོ་འགྲོ་འདོད་ད་ལྟ་དེ་ན་ཆུ་ཚོད་8དང་ཕྱེད་ཀ་ཟིན་ཤག་ཨ་ནི་ད་ཚོད་ནག་ཁུང་ཆགས་མི་འདུག་ལགས་སེ། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། རྒྱབ་ལོགས་གཟིགས་དང་སྙིང་རྗེ་ཡ་ཅིག་འདུག་ད་འདི་ཅིག་མཆོད་ན་ཡག་ས་འདུག་དེ་སྨན་དེ་རི་སྒང་ལ་འགྲོ་ཡ་སྔོན་ལ་སྨན་དེ་འདི་མཆོད་ཡ་འདུག་དེ་འདྲ་ཅིག་མཆོད་ན། རྣམ་པ་ཚོ་གཞུག་མ་ཕེབས་དུས་སྒང་ལ་འདི་གཟུགས་པོ་ལ་སའིཌ་ཨི་ཕེཀ་དེ་འདྲ་ག་ཡོད་མ་རེད་གསུང་གི་འདུག་མཆོད་ན་ཡག་པོ་ཡོད་རེད་ར། སྨན་དེ་ར་ད་ང་ནི་ཞིམ་པོ་བྱུང་མ་སོང་ར། ཡིན་ཡང་ཡག་པོ་ཡོད་རེད་གསུང་གི་འདུག་ལགས་སེ། དེ་རྒྱབ་ལོགས་དེ་རི་གཟིགས་དང་། ཨ་ནི་བསྟན་ནོར་ལགས་སྨན་ག་འདྲ་འདུག་འགྲིག་ཤག་ཡག་པོ་འདུག་ལ། ཡག་པོ་འདུག་ ད་དེ་གངས་རི་རེད་གསུང་གི་འདུག་ལོ། བྲེ་ཧོ་ད། ཡ་ཕ་བས། འགྲོ་སོ། ཕ་བས་བས། ཕ་ཡ། དེ་ང་ཚོ་དེ་ང་ཚོ་རོགས་པ་ཚོ་ཕང་འདྲེ་ནས་པར་རྒྱག་གི་ང་ཚོ་དེ། རེ་ལི་བུ་ལ་རེད་དོ། དེ། སྙིང་རྗེ་ལ། ད་ས་ལྗང་ཁུ་འདྲ་བོ་དེ་འདྲ་ལ་ས། ནས་ན་ཨ་ནི་དེ་ཅིག་ད། ཤ་བ་དེ་ཚོ་ག་པེ་འདྲ་བོ་ད། དེ་ཤ་བ་འདུག་དེ་ཤ་བ། དེ་ཤ་བ། དེ་གཉིས། དེ་ཤ་བ་གཉིས། ཤ་བ་དེ་ཤ་བ། ཤ་བ་ཆུང་ཆུང་རེད་དོ་ཨ་ནི། ཤ་བ་ཆུང་ཆུང་རེད། ང་ཚོ་ཐག་རིང་དྲགས། ཡག་པོ་དེ་ཤ། ཤ་མོ་ཡིན་ཟེར། ཤ་མོ། ཤ་མོ་ལབ་ན་ག་རེ་རེད། མོ་མོ། ཨ་ནི་ཤ་མོ། ཤ་མོ་ལ་ཟ་ཡ་དེ་ལག་མི་ད། ང་ཚོ་དེ་ཚང་མ་ལྟད་མོ་ལྟ་དེ། ཕྱི་ལོགས་དེ་གངས་རི་དེ་ཚང་མ་མཇལ་དེ། ཨ་ནི་དེ་ང་ཚོ་ཕང་དེ་ནས་བི་ཌིའོ་སྐྱོན་གྱི་དཔེ་མང་པོ་འདུག་ལྷན་རྒྱས་གཟིགས་རོགས་གནང་། ཕར་ཕྱོགས་ཚུར་ཕྱོགས་ག་པར་ལྟ་འོ་འདུག་ཨིན་དེ་ཞིག་རེད། ཨིན་དེ་ཨིན་དེ། རྣམ་པ་ཚོ་གཟིགས་རོགས་གནང་། རྣམ་པ་ཚོ། དེ་ང་ཚོ་ཁྱུག་ཙམ་དེ་བཀག་སོང་། ཨ་ནི་དེ་ནས་དུས་སུ་འདི་རེལ་ཝེ་སི་ཊེ་ཤན་རེད་འདུག་སྒེར་མོ་ཡིན་གྱི་རེད། དེ་ད་པར་རྒྱག་མཁན་དེ་ཚོ་མང་པོ་ཅིག་འདུག་ད་དེ་སི་དེ་ཡིན་གྱི་སྤྲོ་སྐྱིད་ཁུལ་སོ། ཨ་འདི་དེ་ལམ་ཁ་ལ་དེ་འདྲའི་ཡོད་ད་ཆུ། དེ་གི་པར་རྒྱག་མཁན་དཔེ་མང་པོ་འདུག་རེལ་ཝེ་སི་ཊེ་ཤན་གཙང་མ་གཙང་མ་བྱས། འདི་བོད་ཡིག་ནས་བྲིས། ཨ་མ་ཅིག་ཤོད། འདི་རེལ་ཝེ་སི་ཊེ་ཤན། རེལ་ཝེ་སི་ཊེ་ཤན་གྱི་འདི་གཟིགས་དང་རེ་ལི་འདི་ར། སྐར་མ་གཅིག་ཤོད་ཨ། རེ་ལི་འདི་ལྷ་ས་འགྲོ་མཁན་ར་འདི་གི་འདི་མིང་ཨིན་དེ་གོ་ཤ། སྐར་མ་གཅིག་པར་ཅིག་རྒྱག་གོ། Thank you. མི་ཚང་མ་དེ་ད་འདི་རི་བྱས་ར། འདི། གངས་རི་མཇལ་རོགས་གནང་ལྷན་རྒྱས། སྙིང་རྗེ་ལ། འདི། 一盒15，150。 It's amazing. 一个人车上下去三到五。 པར་རྒྱག་ཨང་དེ་ནས་པར་རྒྱག་ཆོག་ར་ཚང་མ་དེ་པར་རྒྱག་བསྡད་འདུག་ལུག་སི་ད། ཕལ་ཆེར་དེ་འབྲོག་པ་བསྡད་ས་ཡིན་ནོ། མགྱོགས་སུ་དང་ཁུ་མ་ཡི་འདི་བྱས་ནས་ང་ཚོ། ག་ད་པ་ལ། འོ་དེ་གྲོད་ཁོག་ཁུར་མ་རེད།